ལྷ་མོའི་གཞོན་སྐྱེས་ཚོགས་པ་ནས་ལྡི་ལི་ལ་ཡང་རྔམ་སྟོན་ཁྲོམ་སྐོར་ཞིག་ཡང་གནང་འདུག། གནས་ཚུལ་དེ་རིགས་ཀྱིས་ལྷ་མོའི་སྲུང་སྐྱོབ་ཚོགས་པ་དང་གཞན་ཤུགས་ལྡན་ཚོགས་པ་ཚོ་ལ་བོད་མིའི་སྤྱི་ཚོགས་ནང་མཐོང་ཚུལ་མ་ལེགས་པ་ཞིག་ཆགས་ཡོད་རེད། ངས་ལྷ་མོའི་སྲུང་སྐྱོབ་ཚོགས་པའི་རྒྱུན་ལས་ཚོ་ལ་ཡང་བཅར་འདྲི་ཞུས་ནས་བོད་མིའི་སྤྱི་ཚོགས་ཀྱི་དགོངས་ཚུལ་ཡོད་པའི་གནད་དོན་མང་པོ་ཐོག་བཀའ་འདྲི་ཞུས་པ་ཡིན། ང་དགེ་བཤེས་རྫ་པ་ཐོགས་མེད་ཟེར་གྱི་ཡོད། བློ་བཟང་རྒྱལ་མཚན། ཕྱི་འབྲེལ་དྲུང་ཆེ། དགེ་བཤེས་དཀོན་མཆོག་རྒྱལ་མཚན་ཟེར་གྱི་ཡོད། ཨ་ནི་ཚོགས་པའི་ཚོགས་གཞོན་ཡིན། དགེ་བཤེས་འཆི་མེད་ཚེ་རིང་ཚོགས་པའི་དྲུང་ཆེ། དེ་ད་ང་ཚོ་ཚོགས་པ་བཙུགས་ཡག་གི་རྒྱུ་མཚན་དེ། དགོས་པ་རྒྱུ་མཚན་དམིགས་ཡུལ་དེ་ག་དེ། ད་མ་གཞི་སྔན་མ་ནས་གསལ་བསྒྲགས་ནང་གསལ་པོ་ཞིག་བཟོས་ཟིན་པ་ར་ཅིག་རེད། ཡིན་ན་ད་གཙོ་ཆེ་ཤོས་འདྲ་དེ་ང་ཚོ་རྡོག་རྡོག་ད་གསལ་པོ་དངོས་གནས་དྲང་གནས་ཆགས་ཡ་དེ་ག་འདྲ་ཞིག་བྱས་ནས་རེད་ཟེར་ན། 96གི་སྤྱི་ཟླ་3པའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ལྷ་སྲུང་བསྟེན་ཕྱོགས་ཀྱི་སྐོར་ལ་བཀའ་སློབ་ཁག་ཅིག་གནང་ཡོད་རེད། དེ་ཙམ་མ་ཚད་པའི་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གིས་ལོ་18ཀྱི་རིང་ག་ལ་78ནས་བཟུང་པ་ཅིག་གི་བཀའ་སློབ་མང་པོ་ཅིག་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ལྷ་སྲུང་བསྟེན་ཕྱོགས་སྐོར་ལ་བཀའ་སློབ་མང་པོ་ཅིག་གནང་ཡོད་རེད་དེ་ཚོགས་པ་རྩ་བ་ཉིད་ནས་ཡོད་མ་རེད། ཚོགས་པ་མེད་པ་ཙམ་དུ་མ་ཚད་པའི་སྐྱབས་མགོན་རིན་པོ་ཆེ་གིས་ཅིག་མ་ད་ཉུང་རུ་བཏང་ཤོག་གསུང་ཡ་འདྲ་བོ། ཏོག་ཙམ་སྤྲོས་པ་ཆུང་རུ་བཏང་ཤོག་གསུང་ཡ་འདྲ་བོ། ག་ལ་གང་འཚམ་གྱི་དེ་ནི་བའི་དགའ་ལྡན་ཚོགས་ཆེན་ནང་གི་ཨ་ནི་བའི་སྐུ་དངོས་སུ་བཏོན་པ་རེད་དེ་དེ་ལ་ཡང་ཚིག་གཅིག་ལབ་མཁན་ག་གེ་ཅིག་ཡོད་མ་རེད། བྱས་ཙང་གནས་ཚུལ་དེ་འདྲ་ཅིག་རེད། ད་སྐྱབས་མགོན་རིན་པོ་ཆེ་གིས་དེ་གསུངས་པ་ལ་བརྟེན་ནས་ཨ་ནི་ང་96གི་ད་སྤྱི་ཟླ་5པའི་དེ་ནི་ཏ་རིག་4ཉིན་ང་དེ་ལ་ཨ་ནི་རྡ་རམ་ས་ལ་ཨ་ནི་དགོན་པའི་གི་དེ་ནི་སྐུ་དེ་དངོས་སུ་ཁོ་རང་དེ་ནི་མར་གཡུག་རྡོག་རྫིས་བཏང་དེ་འདྲས་ཀྱི་དཔེ་ཞེ་པོ་ཅིག་གི་ཐབས་སྐྱོ་བོ་གི་གནས་ཚུལ་ཅིག་ཆགས། དེ་དང་ཆབས་ཅིག་ཏུ་དེ་ནི་དཔེ་གཞོན་ནུ་དང་བུད་མེད་ལ་སོགས་པ་གི་དེ་ནི་གྲོས་ཆོད་མང་པོ་བཞག་ཡ་དང་དེ་ནི་སྤྱི་ཚོགས་ནང་ནས་མར་ཕུད་ཡ། བྱང་རྩེ་གྲྭ་ཚང་ནང་ནས་ཕུད་ཡོད་རེད། དེ་ག་ནང་བཞིན་པ་ཅིག་གི་གཞིས་ཆགས་ཁག་ནས་ཕུད་ཡོད་རེད། དེ་ག་ནང་བཞིན་པ་ཅིག་གི་ནས་དཔེ་ཅིག་ད་གྲོས་ཆོད་རེད། དེ་ག་ནང་བཞིན་གྱི་ས་ཡིག་བསྡུ་ཡ་རེད། ད་ག་ས་ག་ཅིག་ནས་དཀའ་ངལ་རིམ་པ་མང་པོ་ཅིག་འཕྲད་ཡོང་པ་ཡིན་ཙང་ད་འདི་འདྲས་ཀྱི་ཆེད་དུ་ཨ་ནི་ད་ཚོགས་པ་དེ་མ་བཙུགས་ཐབས་མེད་འདྲ་བོ་བྱུང་རྗེས་སྤྱི་ཟླ་5པའི་ཏ་རིག་18ལ་ཨ་ནི་དེབ་སྐྱེལ་བྱས་རྗེས་འདུག་སེ་བྱས་ནས་ཚོགས་པ་དེ་འདུག་སེ་བཙུགས་པ་རེད། ལྷ་མོའི་སྲུང་སྐྱོབ་ཚོགས་པས་གོང་ས་མཆོག་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལ་ངོས་འཛིན་ཁས་ལེན་གནང་གི་ཡོད་རེད་པས། ཨོ་ད་གོང་ས་སྐྱབས་མགོན་ཆེན་པོ་ང་ཚོ་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལ་ད་ལྟ་ཕན་ཆོད་ལ་ཡང་ང་ཚོས་དཔེ་འགྱུར་བ་མེད་པ་དེ་ནི་དཔེ་ཡི་དམ་གཙང་བཅད་ཀྱི་ཐོག་ནས་ཡིག་ངག་གཉིས་ཀྱི་ཐོག་ནས་ང་ཚོ་གི་ངོས་ལེན་དེ་ག་རང་ཞུ་གི་ཡོད། དུས་ད་ལྟ་ཡིན་ན་དེ་ག་རང་ཡིན། མ་འོངས་པའི་ཆ་ལ་ཡིན་ན་གནས་ཚུལ་དེ་ག་རང་འགྲོ་ཐུབ་ཡོད་གི་ད་ང་ཚོའི་རེ་བ་མ་སོང་ནས་དེ་རྒྱབ་གི་ཡོད། ཡིན་ན་ད་ཅིག་ག་ས་ག་ནས་ག་རེ་ཟེར་དགོས་རེད། གྲོས་ཆོད་དང་ད་དེ་ཚོའི་ནང་ལོགས་ལ་བལྟས་པ་ཡིན་ན་ད་ཧ་ལམ་ད་ང་ཚོ་དཔེ་བོད་པའི་གྲས་ལ་ཨ་ཡོད་བསམ་བསམ་འདྲ་བོ་ཅིག་གནས་ཚུལ་དེ་འདྲ་ཆགས་ཡོང་གི། གོང་ས་མཆོག་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལ་ངོས་འཛིན་གྱི་ཡོད་ན། ཁོང་གིས་དོལ་རྒྱལ་དང་སྲུང་མ་བསྟེན་ཕྱོགས་ཐོག་བཀའ་སློབ་གནང་བ་དེ་ཁྱེད་རྣམ་པས་ཁས་ལེན་ག་རེ་བྱས་ནས་གནང་ཐུབ་ཀྱི་ཡོད་མ་རེད། རྩ་བའི་ངས་ཞུ་དགོས་ཡ་ཡོད་མ་རེད། ད་དེའི་ཐོག་ལ་མཁས་པ་མང་པོ་ཅིག་གིས་རིགས་གཅིག་རྐང་འཛིན་གནང་གི་ཡོད་རེད་དེ། ཡིན་ན་ཡང་མང་ཚོགས་ཀྱི་ནང་ལོགས་ལ་ད་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་དུས། སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལ་ངོས་ལེན་ཞུ་གི་ཡོད་ན། ད་སྐྱབས་མགོན་རིན་པོ་ཆེས་ཆོས་ཀྱི་སློབ་སྟོན་གནང་པ་དེ་ལ་ཡང་དང་ལེན་ཞུ་དགོས་ཀྱི་རེད་བསམ་པ་ཅིག་དེ་ཏན་ཏན་100%མང་ཚོགས་ཀྱི་བསམ་ཚུལ་ནང་ལ་ཏན་ཏན་ཆགས་ཀྱི་ཡོད་རེད་བསམ། ས་འདི་ངས་རོབ་ཙམ་ཅིག་ཞུས་པ་ཡིན་ན། ཏན་ཏན་རེད། སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ཆོས་ཀྱི་ལམ་སྟོན་གནང་འོས་པ་ཅིག་རེད། གནང་ཆོག་པ་ཅིག་རེད། གནང་དགོས་ཡ་ཅིག་རེད། ཡིན་ནའང་ང་རང་ཚོ་ཆོས་དང་འཇིག་རྟེན་ལམ་དང་ལུགས་སྲོལ་ད་མི་འདྲ་བ་མི་འདྲ་གཉིས་ཡོད་རེད། དེ་འདྲ་ཡིན་དུས་ཆོས་ཀྱི་ནང་ལ་ག་རེ་རེད་ཟེར་དུས། ལྷ་བསྟེན་ཡ་དེ་འདི་དང་ཕྱི་མའི་དོན་དག་ལ་ཡང་བསྟེན་གྱི་ཡོད་རེད། ཆོས་བྱེད་ཡ་གི་དོན་དག་ལ་བསྟེན་གྱི་ཡོད་རེད། ཆོས་ཅིག་བྱེད་པ་ལ་ལམ་ལ་བར་ཆད་མི་ཡོང་ཡ་ཅིག་གི་དོན་དག་ལ་ཨ་ནི་བསྟེན་གྱི་ཡོད་པ་ཡིན་དུས་གང་ལ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་གནད་འགག་ཆེན་པོ་དེ་ཡིན་དུས་ད་དེ་གཡུག་མ་སྤྲོད་པ་ཅིག་དང་སོ་སོ་གི་ལས་དང་སྨོན་ལམ་གྱི་དབང་གིས་དེ་བསྟེན་སོ་སོ་བསྟེན་སྙིང་འདོད་པ་དེ་དེ་བསྟེན་ཆོག་པ་ཅིག་ད་དེ་ང་གཡུག་ཐུབ་ས་མ་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེས་ཞུས་པ་ལ་ཡང་ཆོས་ཕྱོགས་ཀྱི་ཆ་ནས་ཡིན་ན་ཉེས་པ་མེད་བསྡད་པ་ཅིག་འགྲོ་སྟངས་ཡོད་བསྡད་པ་ཅིག་འཇིག་རྟེན་སྲིད་ཕྱོགས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་དེ། དཔེ་ཆ་བཞག་ན་ཕ་མ་ལ་ཡིན་པ་ཡིན་ན་བུ་ཕྲུག་ཚོ་གི་ཡིན་པ་ཡིན་ན་དེ་ངའི་པཱ་ལགས་ངས་བྱེད་ཐུབ་ས་མ་རེད། ཨ་མ་ལགས་ངས་དེ་བྱེད་ཐུབ་ས་མ་རེད་ཟེར་ནས་བཤད་ཡ་ཡོད་བསྡད་པ་ཅིག་ཁྲིམས་དང་ལུགས་སྲོལ་གྱི་ཆ་ནས་བྱས་པ་ཡིན་ན་ཡང་ཨ་ནི་ཅིག་ད་དམངས་གཙོའི་རྒྱལ་ཁབ་རེད། ང་ཚོ་ཁྲིམས་ཀྱི་ནང་ལོགས་ལྷག་པར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་བཙན་བྱོལ་བོད་མི་མང་གི་བཅའ་ཁྲིམས་ཀྱི་ལེའུ་2པའི་དོན་ཚན་10པའི་ནང་ལོགས་ལ་ཡ་ཨ་ནི་ཆོས་ཀྱི་ཐོབ་ཐང་དང་གནས་ཚུལ་དེ་ ཕྲ་ཞིང་ཕྲ་བ་ཅིག་དེའི་ནང་ལ་གསུངས་ཡོད་པ་ཡིན་དུས། བྱས་ཙང་དེ་ཚོ་དེའི་ཙམ་དུ་མ་ཚད་པའི་ཨ་ནི་ཡར་ཞུ་ཆོག་པ་དེ་སྨྲ་བརྗོད་ཀྱི་རང་དབང་དེ་ཐོབ་ཆ་ཚང་ཡོད་བསྡད་པ་ཅིག་ང་ཚོ་དམངས་གཙོ་ཆ་ཚང་ཅིག་གི་ཐོག་ལ་ཡར་འགྲོ་གི་ཡོད་པའི་སྐད་ཆ་ཡིན་དུས་སྒང་ལ། བྱས་ཙང་དེ་ཆོས་དང་འཇིག་རྟེན་གང་གི་ཆ་ནས་ཡིན་ན་ཡང་ལག་པ་ཐལ་མོ་སྦྱར་ནས་སྤུ་གུ་ངུ་ས་ཕ་མའི་དཔེ་ནང་བཞིན་ཨ་ནི་དངོས་གནས་དྲང་གནས་ཀྱི་དེ་ད་ང་ཚོ་དེ་བཞག་ཐུབ་ས་མ་རེད། ཐུགས་རྗེ་གཟིགས་བཞག་མི་དགོས་ཅིག་གནང་རོགས་ཞེས་ཟེར་ནས་ཞུ་ཡ་དེ་ལམ་དང་ལུགས་སྲོལ་གཉིས་ཆ་ལོ་ཆོས་དང་འཇིག་རྟེན་གང་གི་ཆ་ལ་ཡིན་ན་ཡང་འོས་ཤིང་འཚམས་པ། དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། དེ་ག་ཙམ་ཅིག་གི་དཔེ་སྣང་བ་ག་འདྲས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་གྱེན་ལོག་ཞུས་བཞག་པ་ཅིག་མིན་པ་དེ་སོ་སོའི་བསམ་བློའི་ནང་ལོགས་ལ་ངེས་པ་བརྟན་པོ་ཅིག་ཡོད་བསམ་བསམ། རྡོ་རྗེ་ཤུགས་ལྡན་International Coalition རྒྱལ་སྤྱིའི་ཤུགས་ལྡན་ཚོགས་པ་ཟེར་བ་ཞིག་གིས་གོང་ས་མཆོག་ལ་མཚན་སྨད་ཞུས་བྱེད་མཁན་གཙོ་བོ་ཅིག་ཡིན་དུས། དེ་ཚོ་དང་ཁྱེད་ཚོར་འབྲེལ་བ་ག་ཚོད་ཡོད་རེད། ད་དེ་འབྲེལ་བ་ཡོད་རེད་ཟེར་ན་ནི་ཅིག་དཔལ་འབྱོར་རེད། ད་ག་ནང་བཞིན་པ་ཅིག་གི་ཁོ་རང་ཚོ་གི་ཚོགས་པའི་གི་དེ་ནས་ག་རེ་ཟེར་དགོས་རེད། ད་སྒྲིག་གཞི་རེད། དེ་འདྲའི་ཆ་ནས་ནི་ང་ཚོ་འབྲེལ་བ་སྤུ་ཙམ་ཅིག་ཡོད་མ་རེད། ད་ལྷ་བསྟེན་མཁན་ཡིན་པའི་ཆ་གི་འབྲེལ་བ་དེ་ནི་ད་ག་རེ་ཟེར་ན་རྒྱལ་ཁབ་མི་གཅིག་པ། མི་རིགས་མི་གཅིག་པ། ད་ཅིག་ག་རེ་ཟེར་དགོས་རེད། ལྷ་བསྟེན་མཁན་དེའི་ནང་ལོགས་ལ་ཡ་ད་མགོ་ནག་པོ་མིག་ཁྲ་ཁྲ་འདྲ་མི་འདྲ་ཅིག་ད་མི་རིགས་ནག་པོ་ནས་མཚོན་པ་ཅིག་གི་ཡོད་པ་ཡིན་དུས། འདི་ག་དེ་ད་ང་ཚོ་གང་ག་ལྷ་བསྟེན་མཁན་ཡིན་པ་གཅིག་པ་ཡིན་ཟེར་ན་ད་ལབ་དགོས་ཅིག་རེད་བ། གོང་ས་མཆོག་ལ་མཚན་སྨད་ཞུས་པ་དང་གཞན་ངོ་རྒོལ་སོགས་བྱས་པའི་ལས་འགུལ་ལ་ལྷ་མོའི་ཚོགས་པའི་འགན་དང་ལངས་ཕྱོགས་ག་རེ་ཡོད་རེད། ད་འདི་མ་གཞི་སྔོན་ཆད་ནས་གསལ་པོ་བཟོས་ཟིན་པ་ཅིག་རེད། བྱས་ཙང་འདི་ཡིན་དུས་སྒང་ལ་ད་དེ་བ་ཚ་ལགས་ལ་མིང་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ། གལ་སྲིད་ཀྱི་མིང་ཡོད་ན་ཡང་ཚང་མ་ལོ་ལ་སྟངས་འཛིན་བྱེད་ཐུབ་ཡ་དེ་ཞེ་པོ་ཅིག་གི་དཀའ་ལས་ཁག་པོ་འདུག་ག་རེ་རེད་ཟེར་ན། ད་ལྷ་སྲུང་བསྟེན་ཕྱོགས་ཀྱི་གནས་ཚུལ་འདི་བོད་པའི་སྤྱི་ཚོགས་ཀྱི་གནས་ཚུལ་ཙམ་མ་ཡིན་པར་འཛམ་བུ་གླིང་ནང་ལ་རྒྱལ་ཁབ་16་17་ཅིག་གི་ནང་གི་མི་རིགས་ཀྱི་ད་འདྲ་མི་འདྲ་ཅིག་གི་གནས་ཚུལ་དང་། མི་རིགས་དེ་ཚོ་ལ་ད་མི་རིགས་མང་པོ་དེ་ཡོད་པ་གཞིར་བཟུང་གིས་སོ་སོའི་ཁམས་དང་མོས་པ་དང་དེ་ནས་དཔེ་ཅིག་སོ་སོའི་བསམ་བློ་བཏང་ཕྱོགས་མི་འདྲ་བ་མང་པོ་ཞིག་ཡོད་པ་ཡིན་ཙང་། འདི་ཚང་མ་ལོ་ལ་ཡང་ང་ཚོས་འདི་བྱེད་ཤོག་འདི་མ་བྱེད་བྱས་ནས་བཀག་སྡོམ་བྱེད་ཡ་དང་། ཅིག་ཕ་གི་ག་རེ་ཟེར་སྟངས་འཛིན་བྱས་ནས་ད་གང་ལྟར་ཕ་གི་བཀོད་ཇུས་རེ་བ་ཞིག་བཏང་བྱས་ཕར་ཚུར་བཟོ་ལྟ་བཟོ་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་འདུག་བྱས་ཙང་དེ་ད་མི་སོ་སོ་སོ་གི་འདྲ་མི་འདྲ་ཞིག་བཏོན་ཡོང་དུས་སྒང་ལ་འདི་ང་ཚོས་དེ་ནས་འདི་བྱེད་ཤོག་འདི་མ་བྱེད་ཟེར་ཡ་ཞིག་ཧ་ཅང་གི་དཀའ་ལས་ཁག་པོ་རུ་ཆགས་བསྡད་ཤག་བྱས་ཙང་འདི་འདྲ་ཡིན་དུས་ན་ནིང་ཨ་ནི་ཁ་སང་སྤྱི་ཟླ་3་པའི་ནང་ལ་ཆོལ་ཁ་གསུམ་གྱི་ཚོགས་གཙོ་ཚོ་ཐུག་པའི་ཁ་ཐུག་ལ་ང་ཚོ་བཀའ་མོལ་བྱུང་། ལྷན་རྒྱས་ཚོ་གིས་ད་གང་ཅི་ང་ཚོ་དོན་དག་དེ་ཡར་མར་འགྲིག་པ་ཅིག་བྱས་བྱས་ཡར་ཞུ་མ་གནང་ཞིག་བྱས་བྱས་ལྷ་མོའི་སྲུང་སྐྱོབ་ཚོགས་པ་ད་འདིའི་ཐོག་དེ་ནས་ཡག་པོ་ཅིག་ཆགས་པ་ཡིན་ན་གཞན་པ་དེ་ག་དེ་ང་ཚོ་འགྲིག་པ་རང་བཞིན་གྱིས་ཆགས་འགྲོ་གི་རེད། དེའི་ཁ་ཐུག་དེ་ལ་ད་འགྲིག་མ་སོང་ན་ལྷ་སྲུང་བསྟེན་ཕྱོགས་དེ་རང་ཅག་ང་ཚོ་ཆོས་དད་རང་མོས་ཡོད་ཟེར་ཡ་གི་གནས་ཚུལ་ཅིག་བྱུང་སོང་ན་དེའི་ཁ་ཐུག་ལ་ད་དུང་ད་མཚམས་མ་བཞག་ནས་ད་དུང་ཆོས་དད་རང་མོས་ཟེར་མཁན་འདྲ་པོ་ཅིག་དཔེ་ཅིག་དེབ་འདྲ་མི་འདྲ་སྟོན་ཡ་ཡི་གེ་དེ་ནི་ཁ་གཏད་དེ་ང་ཚོ་ལངས་ཀྱི་རེད། ཏན་ཏན་ཁ་གཏད་དེ་བར་དུ་ང་ཚོ་ག་འདྲ་བྱས་ནས་བཀག་སྡོམ་བྱེད་དགོས་རེད་ཅེས་ཤེས་ཡ་མི་འདུག་ཟེར་ནས་གསལ་པོ་ཞུས་པ་ཡིན། དེ་100%་ཏན་ཏན་དེ་ག་རང་ཆགས་བསྡད་ཡོད། སྲུང་མ་བསྟེན་ཕྱོགས་ཀྱི་གནས་ཚུལ་དེ་སེལ་ཐབས་དང་སྤྱི་ཚོགས་ནང་བདེ་འཇགས་ཡོང་ཐབས་ལ། བོད་མི་ཚང་མས་ཀྱི་དེ་ཐོག་ག་རེ་གནང་དགོས་ཀྱི་རེད་བསམ་གྱི་འདུག་ད་འདི་ངས་འདི་བསམ་བསྡད་ཀྱི་ཡོད། ག་ཟེར་ན། ད་ཞུ་ཡ་མང་པོ་རེ་ཆགས་འགྲོ་འདུག་དེ་ཡིན་ནའི། ད་སྐྱབས་མགོན་རིན་པོ་ཆེ་གིས་ཡིན་ནའི་མ་གཅིག་གསུངས་ཚར་བ་རེད། 96་གི་ལོ་ལ་བཀའ་ནན་ཐག་ཆོད་ཅིག་གནང་ཚར་བ་རེད། ད་དེ་དུས་ཉན་མཁན་ཡོད་ན་ཉན་མཁན་མེད་ན་ག་ལ་གང་འཚམ་ཅིག་ད་ལོ་3་གི་ནང་དབྱེ་བ་ཕྱེ་ཚར་རེད། དེ་ཡིན་དུས་སྒང་ལ། ད་བཀའ་ཤག་དེ་བར་ལ་འཛུལ་ནས་ད་བཀའ་ཤག་གི་ལས་འགན་དེ་ཤུགས་ཆེན་པོ་ལས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་ང་ཚོ་དེ་དྲན་གྱི་ཡོད། རྒྱུན་དུ་ནས། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ཡིན་ནི་མ་གསུངས་ཚར་བ་རེད། ད་ཉན་མཁན་ཉན་ཚར་བ་རེད། མ་ཉན་མཁན་མ་ཉན་མཁན་རེད། གང་ཅི་ད་དབྱེ་བ་ཅིག་ཕྱེ་ཚར་དུས་སྒང་ལ། ད་བཀའ་ཤག་དེ་བར་ལ་དེ་ནས་ཚུར་འདོན་བྱས། ཨ་ནི་ཡ་གི་གི་དེ་ནས་དབུ་ཁྲིད་དང་ད་མ་གི་མི་མང་གཉིས་དེ་གཏུག་བཅུག་ཡ་གི་ལས་ཀ་དེ་ད་རྩ་བ་ཉིད་ནས་མ་རེད་བསམ་བསམ་ཅིག་ད་བཀའ་ཤག་དེ་བར་ལ་འཛུལ་བྱས་ད་སྤྱི་ཚོགས་འཇམ་པོ་བཟོ་ཡ་གི་གནས་སྟངས་ག་རེ་འདུག་ཡ་སྐྱབས་མགོན་རིན་པོ་ཆེ་ཞུ་ཡ་གི་གནས་སྟངས་ག་རེ་འདུག་ད་དབྱེ་བ་རེ་ཕྱེ་ཚར་བ་ཡིན་ཙང་ཁོ་རང་ཚོ་གི་ད་མ་ཞི་འཇམ་བཟོ་ཡ་དེ་བཀའ་ཤག་ལ་ལས་འགན་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གི། ད་འདི་ཡིན་དུས་སྒང་ལ་བཀའ་ཤག་ད་ཡར་ཞུས་ན་རྒྱལ་བ་རིན་པོ་ཆེ་ཅིག་གསན་གི་མ་རེད་བསམ། མར་མི་མང་ལ་མར་གསལ་བཤད་བྱེད་ཡ་དང་མར་ཅིག་གདོང་གདོང་ཐུག་ནས་དངོས་གནས་འབྲེལ་བ་བྱས་ནས་ཅིག་བྱེད་ཡ་གི་དགོངས་པ་ཁྱོན་ནས་མ་བཞེས་པ་བྱས། བཀའ་ཤག་དེ་བར་ལ་ནས་ཕར་ཕྱིར་འཐེན་བརྒྱབ་བྱས་བསྡད་བཞག་པ་དེ་ད་ང་ཚོའི་བཙན་བྱོལ་གཞུང་རང་གི་དེ་ད་གཞུང་འཛིན་པ་ད་བཀའ་ཤག་གི་ཆ་ནས་ལས་འགན་མ་འགྲུབ་པ་ཅིག་རེད་བསམ་དེ་དྲན་གི། གོང་ས་མཆོག་ནས་དོལ་རྒྱལ་ཐོག་ལངས་ཕྱོགས་འཛིན་གནང་བ་དེ་ལ་བོད་གཞུང་གིས་རྒྱབ་སྐྱོར་གནང་ཡའི་ལས་འགན་རེད། དེ་ཡིན་དུས་བཀའ་ཤག་ནས་ཁྱེད་རྣམས་ལ་དམིགས་བསལ་ག་རེ་ཞུ་ཐུབ་ཀྱི་རེད། དངོས་གནས་དྲང་གནས་ཀྱི་སྤྱི་དོན་དང་ལྷག་བསམ། དངོས་གནས་དྲང་གནས་ཀྱི་ང་ཚོ་ད་སོ་སོའི་ལུང་པ་བཞག་མིའི་ལུང་པ་ལ་བསྡད་དགོས་ཡ་གི་གནས་ཚུལ་ཉམ་ཐག་དེ་འདྲ་ཅིག་གི་འོག་ནས་བསམ་བློ་བཏང་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ལངས་ཕྱོགས་གང་གནང་བ་རེད་ཟེར་ནས་དངོས་གནས་དྲང་གནས་མིག་བཙུམ་ནས་མཆོང་ཡ་ཅིག་ཨ་ཡིན་མ་ཡིན། སྤྱི་ཚོགས་ཀྱི་བདེ་འཇགས་རེད། ཕྱིའི་མིའི་ལྟ་སྟངས་རེད། ཕྱི་ལོགས་ཀྱི་དྲིལ་བསྒྲགས་འགྲོ་སྟངས་རེད། གང་གི་ཆ་ནས་འཕྲལ་དང་ཕུགས་ཀྱི་གནས་ཚུལ་མང་པོ་ཅིག་ལ་བསམ་བློ་བཏང་ན་ད་རེས་འདི་ མར་བཤད་དགོས་ཡ་མར་བཤད། ཡར་ཞུ་དགོས་ཡ་ཡར་ཞུ། ག་རེ་བྱས་ན་གཙང་མ་ཅིག་བཟོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་རེད་བསམ། དཔེ་ཆ་བཞག་ན་བོད་རང་བཙན་ཐོབ་པ་ཡིན་ན་ད་ཨ་ཅང་ཅང་། ང་རང་སྐྱོང་ལྗོངས་འདྲ་བོ་ཅིག་ད་ལྟ་ང་ཚོ་གི་དབུ་མའི་ལམ་གྱི་ཐོག་ནས་གཉིས་ཕན་གྱི་གཉིས་མོས་ཀྱི་ལམ་གྱི་ཐོག་ནས་ང་ཚོ་བོད་ལ་ལོག་ཡ་ཅིག་བྱུང་པ་ཡིན་ན། རྙོག་དྲ་འདི་ང་ཚོ་ཆ་ཚང་འཁྱེར་བྱས་འགྲོ་ཡ་རེད་མ་གཏོགས་ཅིག་རྙོག་དྲ་འདི་རྒྱ་གར་ལ་བཞག་ནས་ང་ཚོ་འགྲོ་ཡ་མེད་པ་ཡིན་དུས། འདི་ལས་གཞི་བྱས་པ་འདི་ལ་བརྟེན་མཁན་མང་ང་ཅིག་བོད་ནང་ལོགས་ལ་ཡོད་རེད། ཞེ་པོ་ཅིག་གི་འཕྲལ་ཕུགས་རྒྱང་གསུམ་ག་འདྲ་ཅིག་ལ་བསམ་བཏང་པ་ཡིན་ན། ད་རེས་འདི་ཡར་ཞུ་མར་གནང་ཞིག་བྱས་བྱས་ད་གཙང་མ་བཟོ་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་རེད་དེ། དེ་མ་གནང་བ་བྱས་སྐྱབས་མགོན་རིན་པོ་ཆེ་གི་ལངས་ཕྱོགས་དེ་ག་རང་ཡིན་ཟེར་བྱས་ནས་གཉོམ་ཆུང་ལ་ཐུབ་ཚོད་ཁོ་རང་བཏང་གི་བསྡད་པ་ཡིན་ན། དེ་རིང་ཁ་སང་སྤྱི་ཚོགས་རེད། འཛམ་བུ་གླིང་གི་འཕོ་འགྱུར་རེད། གནས་སྟངས་གང་གི་ཆ་ནས་ཡིན་པ་ཡིན་ན་དེ་ཏག་ཏག་ཅིག་འགྲོ་གི་ཡོད་ན་མེད་ན། མཚན་ཉིད་དགེ་བཤེས་ལགས་ཀྱི་གནས་ཚུལ་ཐབས་སྡུག་པོ་དེ་ནང་ཁྱེད་རྣམས་འགའ་ཤས་དོགས་པའི་ནང་ཚུད་ཡོད་དུས། དེ་ཐོག་ག་རེ་གསུང་ཡས་ཡོད། ད་འདི་ང་ཚོ་གི་ཐོག་ནས་གསལ་བསྒྲགས་ཐེངས་ལྔ་བྱས་ཚར་ཡིན། ཊི་བེ་ཊི་རི་བིའུ་ནང་ལ་བྱས་ཡོད། ཤེས་བྱ་ཚགས་པར་དེ་ཚོ་ནང་ད་དེ་ཚོ་ནང་ལ་རྡ་རམ་ས་ཚགས་པར་དེ་ཚོ་ནང་ལ་བཏང་ཡ་དེ་ཚོ་ད་ཁྱོན་བཏང་རོགས་བྱས་མ་སོང་། ཡིན་ན་ང་རང་ཚོ་ཐོག་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་ཐེངས་ལྔ་ཙམ་བྱས་ཚར་ཡོད། ཚོགས་པ་འདི་དང་དཀོན་མཆོག་བང་མཛོད་རྩ་བ་ཉིད་ནས་ལག་འབྲེལ་མེད་ཐག་ཆོད་དེ་100%་པ་དང་། ཚོགས་པ་འདི་མི་གསུམ་འཛོམས་པ་མི་གཅིག་པའི་བསམ་བློ་བཏང་བྱས་ང་ཚོ་གི་འདི་སྐུལ་སློང་བྱས་བཞག་པ་ཞིག་རྩ་བ་ཉིད་ནས་མེད་ཐག་ཆོད་ཅིག་རེད། བྱས་ཙང་འདི་འདྲ་ཡིན་དུས་གང་ལ་ད་ཚོགས་པ་འདི་ལ་མ་ཉེས་ཁ་གཡོག་བྱས་ནས་ད་གང་ལྟར་ཚོགས་པ་འདི་ལ་དེ་འདྲའི་གི་ནག་ཉེས་ཆེན་པོ་ཅིག་གཡོགས་པ་ཡིན་ན། ཨ་ནི་ད་རང་བཞིན་གྱི་ད་དཔེ་ཅིག་མཐོང་མེད་པ་དེ་ནི་གཟི་བརྗིད་མེད་པ། ཨ་ནི་ག་རེ་ཟེར་དགོས་རེད་ད། ཨ་ནི་ཆོས་ཀྱི་ཆ་ནས་ཡིན་པ་ཡིན་ན་ད་དེ་ཆོ་མེད་མཁན་ཁུངས་ལུང་མེད་མཁན་དེ་འདྲའི་གི་གནས་ཚུལ་ཅིག་ཆགས་ཀྱི་རེད་བསམ་ནས་མ་ཉེས་ཁ་གཡོག་བྱས་བཞག་པ་རང་རེད། ད་འདིའི་སྐོར་གྱི་གནས་ཚུལ་དེ་བཤད་པ་ཡིན་ན་ད་རིང་པོ་ཞེ་པོ་ཅིག་རྒྱུ་མཚན་དང་ལྡན་པ་ཅིག་ད་ང་ལ་བཤད་ཡོད། ས་འདི་ཁ་སང་ག་རེ་ཟེར་དུས་གང་དེ་ཐོག་མར་ད་གནས་ཚུལ་བྱུང་བའི་ཁ་ཐུག་ནས་ཅི་ནས་ང་རང་གི་འདི་ནང་ལ་ད་དཔེར་ན་ང་ཅིག་ཚུད་ཡོད་རེད། དགེ་བཤེས་ལགས་ཅིག་ཚུད་ཡོད་རེད། ད་དེ་ཡིན་དུས་གང་ལ་སོ་སོ་ཡིན་པ་ཡིན་ན་གནས་ཚུལ་འདི་འདྲ་ཞིག་གི་ནང་ལོགས་ལ་ད་ལུས་ལ་གྲྭ་ཆས་གོན་བྱས་ཨ་ནི་ང་ཚོ་གི་དཔེ་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཚོགས་པའི་གི་དམིགས་ཡུལ་དང་ཐག་མཐུན་མཐུན་དེ་འདྲ་ཅིག་བསམ་བློ་བཏང་བྱས་མི་བསད་ནས་ལམ་སང་ཅིག་རྒྱལ་ཁ་ཐོབ་གི་རེད་བསམ་པའི་ང་རང་དུས་ནམ་ཡང་དྲན་གྱི་མེད་ལ། ཙང་འདི་འདྲ་ཡིན་དུས། ཚོགས་པ་འདི་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་མེད་པ་དེ་100%་གཙང་མ་གཙང་རྐྱང་ཡིན་བསམ། ང་ཚོས་གསལ་བཤད་ཐེངས་མང་པོ་ཞུས་ཚར། དེའི་སྐོར་ལ་ད་ག་རེ་ཟེར་ཞིབ་ཚགས་ཀྱི་ད་ཅིག་འགྲེལ་བཤད་འདྲ་པོ་ཅིག་མང་པོ་ཞུ་ཡ་ཡོད་རེད་དེ། འདི་ཞུ་གི་བསྡད་ན་ནི་ཁོ་ད་དེ་འདྲ་ཅིག་རེད་བསམ་གི། རྡོག་རྡོག་འདྲ་པོ་དེ་ཚོགས་པ་འདི་ལ་དངོས་ཤུགས་བརྒྱུད་གསུམ་ནས་ད་ང་ཚོ་འབྲེལ་བ་མེད་བསྡད་པ་ཅིག་གསལ་ཐག་ཆོད་ཡིན། རེད་པ། ལགས་རེད། གནས་ཚུལ་དེ་བཞུགས་སྒར་གཙུག་ལག་ཁང་ཉེ་འགྲམ་བྱུང་བ་དང་། སྲུང་མ་བསྟེན་ཕྱོགས་ཐོག་དགེ་བཤེས་ལགས་ཀྱི་ལངས་ཕྱོགས་ནས་བྱུང་བ་ཞིག་ཡིན་དུས། ད་ཆ་མང་ཚོགས་ནས་སྐུ་ཕྱྭ་ལ་ཡ་རྐྱེན་ཡོང་གི་ཡོད་པའི་འཇིགས་སྣང་ཡོད་དུས། ལྷ་མོའི་སྲུང་མའི་ཚོགས་པའི་དོགས་པ་དེ་མེད་པ་ག་འདྲ་བྱས་ནས་བཟོ་ཐུབ་ཀྱི་རེད། ཟེར་ད་ང་ཚོས་དེ་ཐབས་ཤེས་མང་པོ་ཞེ་པོ་ཅིག་དཀོན་མཆོག་དཔང་ཚུགས་བྱས་པ་རེད། བྱས་པ་རེད་དེ། ཡིན་ན་ད་དེ་ག་རང་ཨུ་ཚུགས་བརྒྱབ་ནས་ཡིན་ཤག་ཤག་བྱས་ད་སྐྱབས་མགོན་རིན་པོ་ཆེ་གིས་ཐེངས་མང་པོ་གཏོང་ན་དེ་ག་ཚོད་ཅིག་གསུངས་ཚར་བ་རེད། ད་འདི་བྱེད་དུས་གང་ལ་ད་ག་རེ་ཟེར་དགོས་རེད། ད་དཔེ་མིག་བསྟན་ཡ་འདྲ་བོ་ཅིག་གང་ཡང་མེད་པ་ཡིན་ཙང་ད་དེ་གའི་གང་ག་ལོག་ཅིག་ད་བསམ་པའི་འཆར་སྒོ་ཅིག་བཤད་ཡ་ཡིན་པ་ཡིན་དུས་གང་ལ་དམིགས་བསལ་གྱི་ད་ཅིག་ག་རེ་ཟེར་དགོས་རེད། དེ་ལས་ལྷག་གསལ་པོ་བཟོ་ཡ་མེད་བསྡད་པའི་བཟོ་འདྲ་ཅིག་ད། གོང་ས་མཆོག་དང་ཤུགས་ལྡན་གཉིས་བར་ཁྱེད་རྣམས་ལ་དམ་བཅའ་ཕུལ་བ་ཡིན་ན་ག་རེ་གནང་གི་ཡིན་པ། སྤྱིར་བཏང་ད་ལྟ་དེ་རྒྱལ་བ་རིན་པོ་ཆེ་དང་ཤུགས་ལྡན་གཉིས་བདམས་ཤོག་དེ་འདྲའི་གདམ་ག་སྤྲད་པ་ཡིན་ན་རེད་བ། དེ་གདམ་ག་སྤྲད་མཁན་ཁོ་རང་ནོར་བ་རེད། གདམ་ག་སྤྲད་མཁན་ཁོ་རང་ནོར་བ་རེད། དཔེར་ན་ཕྲུ་གུ་གཅིག་ལ་ཁྱེད་རང་པ་ཕ་གདམ་གི་ཨ་མ་གདམ་གི་ལབ་པ་ཡིན་ན་ལབ་མཁན་ཁོ་རང་ནོར་བ་རེད་བ། རེད་བ། བྱས་པ་ཡིན་ཙང་དེ་ལ་དཔེར་ན་ང་ཚོ་ལ་དཔེར་ན་ང་རང་ཞིག་ལ་དཔེར་ན་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གདམ་གི་ཤུགས་ལྡན་གདམ་གི་ཟེར་དུས་ངས་གཉིས་ཀ་བློས་བཏང་ཤེས་ཀྱི་མ་རེད། ཡིན་ནའི་མི་མང་དང་བླ་སྤྲུལ་སོགས་མང་པོ་ནས་དང་བླངས་ཐོག་བཅད་གནང་བ་རེད་པ། དམ་བཅའ་གཅིག་གནང་བ་དེ་ག་འདྲ་སེ་གནང་བ་རེད། དེ་འདི་འདྲ་ཟེར་རེད། ད་དམ་བཅའ་ད་དམ་བཅའི་བཟོ་འདྲ་ཅིག་ཆགས་ཀྱི་མེད་པ་འདྲ། ག་རེ་ཟེར་ན། ད་སོ་སོ་ལྷ་བསྟེན་ཡ་དེ་རྒྱུ་མཚན་དེ་ག་རེ་ཟེར་ན་གཙོ་བོ་རྒྱུ་མཚན་དེ་རྒྱུ་མཚན་ཁ་ཤས་ཆགས་པ་རེད། ག་རེ་ཟེར་ན་སོ་སོ་ཆོས་བྱེད་མཁན་ཅིག་ཡིན་པའི་ཆ་ནས་ད་ལྷ་བསྟེན་མཁན་རེད་མ་གཞི་ཆོས་ཁས་མ་ལེན་མཁན་ལྷ་བསྟེན་ཡ་ཡོད་མ་རེད། ཆོས་བྱེད་མཁན་ཚོ་གིས་ཆོས་བྱེད་ཡ་དེ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་གི་དོན་དག་ལ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་དེ་ལམ་མ་ནོར་བ་བསྟན་མཁན་གྱི་བླ་མ་ཅིག་དགོས་ཀྱི་ཡོད་རེད། གལ་ཆེ་ཤོས་གཅིག་རེད། དེའི་ལག་ཏུ་གཏད་པའི་ཡི་དམ་ཅིག་དགོས་ཀྱི་ཡོད་རེད། གལ་ཆེ་ཤོས་གཅིག་རེད། དེ་དང་མཐུན་པའི་ཆོས་སྲུང་ཅིག་དགོས་ཀྱི་ཡོད་རེད། བར་ཆད་སེལ་བྱེད་བྱས་ཙང་དེ་ཁ་འབྲལ་ཐབས་མེད་པ་མེད་དུ་མི་རུང་བ་ཅིག་ཆགས་པ། དེ་འདྲ་ཡིན་དུས་གང་ལ། རྒྱལ་བ་རིན་པོ་ཆེ་དང་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གཉིས་ང་ཚོས་དབྱེ་བ་ཕྱེ་ཤེས་ཡ་ཡོད་མ་རེད། ཡག་ངན་ལྟ་ཡ་ཡོད་མ་རེད། འདམ་ཡ་དང་ཕར་གཅིག་གཡུག་ཡ་དང་གཅིག་འདམ་ཡ་དམིགས་བསལ་ག་ཡོད་མ་རེད། རྒྱུ་མཚན་འདི་འདྲ་ལ་བསམ་བློ་བཏང་ཡོང་དུས་གང་ལ་བླ་མ་དང་ཆོས་སྐྱོང་དངོས་གནས་དྲང་གནས་བྱས་ན་ངོ་བོ་དབྱེར་མེད་བྱས་ནས་བསམ་བློ་གཏོང་ཡ་གི་གནས་ཚུལ་གཅིག་རེད། བྱས་ཙང་འདི་འདྲ་ཡིན་དུས་གང་ལ། བསྟེན་ཡོང་དུས་གང་ལ། ད་སོ་སོ་གི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མ་ནོར་བ་དེ་ཨ་ནི་སྒྲུབ་ཡ་ལ་བར་ཆད་སེལ་ཡ་གི་དོན་དག་ལ་བསྟེན་ཡོད་པ་ཡིན་ན། ཡ་གའི་ས་ཡིག་བརྒྱབ་པ་ཡིན་ན་འདྲ། རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ངུ་གི་ཡོད་ན་འདྲ། ཁས་ལེན་བྱེད་ཀྱི་ཡོད་ན་འདྲ། སྙིང་ནས་རྩ་བ་ཉིད་ནས་བློས་བཏང་གི་མ་རེད་བསམ་གི། དེ་ད་ང་ཚོས་གསལ་པོ་ཞེ་དྲག་ཞུ་དགོས་ཡ་མི་འདུག་བྱས་ཙང་འདི་འདྲའི་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་གི་དེ་ཅིག་མེད་པ། ཚུར་ཕྱོགས་དེ་ལ་སོ་སོ་གིས་བློས་བཏང་མི་དགོས་པ་དེ་འདྲའི་འབད་རྩོལ་བྱེད་མཁན་མང་པོ་ཅིག་ཡོད་རེད། ད་འདི་འདྲ་ཡིན་དུས་གང་ལ་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ལ་བས་ནི་ཅིག་ངས་ས་ཡིག་རྒྱབ་ཀྱི་ཡིན། ངས་བྱེད་ཀྱི་མེད་ཟེར་ལབ། ཚུར་ཕྱོགས་སོ་སོ་བསྟན་བསྡད་མཁན་མང་པོ་ཅིག་ཡོད་རེད། རིགས་གཅིག་རིགས་གཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་སྐྱག་རྫུན་བཤད་མ་ནུས་པ་ཅིག་ང་བསྟན་གྱི་ཡིན། སྐྱབས་མགོན་རིན་པོ་ཆེ་བློས་བཏང་གི་མེད། ལྷ་ཡང་བློས་བཏང་གི་མེད་ཅེས་ཁ་རི་ཁ་ཐུག་ཞུ་མཁན་ཅིག་ཡོང་གི་རེད། ད་དེ་ཡིན་དུས་གང་ལ་ད་གནས་ཚུལ་གང་ག་ལོ་གང་ཟག་སྒེར་སོ་སོ་གི་ད་རྣམ་དཔྱོད་དང་གང་ཟག་སྒེར་སོ་སོ་གི་དེ་ནི་ཅིག་བསམ་བློའི་བེད་སྤྱོད་བཏང་སྟངས་མ་འདྲ་མ་འདྲ་གི་ཐོག་ནས་ད་འཛམ་བུ་གླིང་གི་གནས་སྟངས་ཚང་མ་གནས་སྟངས་དེ་འདྲ་བྱས་ནས་ཆགས་ཀྱི་ཡོད་རེད། དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་དགེ་འདུན་གྱི་ལངས་ཕྱོགས་འདི་འདྲའི་ཟིན་མཁན་དངོས་གནས་རང་ཡོད་རེད་པས། ངས་རྒྱུ་མཚན་ཞུ་ཡ་ཡོད། དཔེར་ན། ཕྱི་ཟླ་4པའི་ནང་ལ་རེད་བ། 96གི་ཕྱི་ཟླ་4པའི་ནང་ལ་ད་ལྟ་ས་ཡིག་བསྡུ་ག་མོན་གྷོ་ལ་སླེབས་རེད། དེ་དུས་ང་མོན་གྷོ་ལ་ཡོད། དེ་དུས་སྒང་ད་ས་ཡིག་རྒྱབ་དགོས་རེད་ཟེར་ནས་ང་ཚོ་ཤར་རྩེ་གྲྭ་ཚང་གི་ཚོགས་ནང་ལ་ཁྱབ་བསྒྲགས་བྱས་རེད། བྱེད་དུས་སྒང་ལ་ང་ཚོ་མཁན་ཟུར་ཞིག་ཡོད། ད་དེ་ང་མཚན་འབོད་གི་མེད་རེད་བ། རེད་བ། མཁན་ཟུར་དེ་གས་ཁོ་རང་གི་དགེ་ཕྲུག་ཚོ་ག་རེ་གསུངས་རེད་ཟེར་ན། ག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ང་ཚོ་འདི་ཕྱི་གཉིས་སྐྱབས་གནས་རེད། ཆོས་སྐྱོང་གི་དངོས་གནས་སྲུང་མ་མཚན་ལྡན་རེད། བྱས་ཙང་ད་བོད་སྐད་ས་ཡིག་ག་རེ་རྒྱབ་དགོས་ཀྱི་རེད་ཟེར་ན། ངས་བསྟན་གྱི་མེད་ཟེར་ས་ཡིག་རྒྱབ་དགོས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོའི་སེམས་གཏིང་ལ་བསྟན་གྱི་ཡིན་བསམ་བསམ་བྱས། བསྟན་གྱི་ཡིན་བསམ་བསམ་བྱས་ནས་ནི་ཕ་གིར་ས་ཡིག་རྒྱབ་ཤོག་མཁན་ཟུར་རིན་པོ་ཆེ་གིས་བསླབ་བྱ་འདི་རྒྱབ་རེད། མཁན་ཟུར་དེ་གིས། དཔེ་ཆ་བཞག་ན་འདི་དང་མ་ཚད་པའི་བླ་ཆེན་མང་པོ་ཅིག་རེད། མཁན་པོ་མཁན་ཟུར་མང་པོ་ཅིག་རེད། བླ་མ་དགེ་བཤེས་མང་པོ་ཅིག་རེད། མང་པོ་ཅིག་གིས་ཡ་གི་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ལ་འོ་ད་དཔེ་གཙང་མ་གཙང་རྐྱང་ཡིན་ཟེར་ཞུ་གི་ཡོད་རེད། ཤུགས་ལྡན་ཚོགས་པ་ལ་ཞལ་འདེབས་སྤྲད་ཀྱི་ཡོད་རེད། ཁྱེད་རང་ཚོ་དཔེ་དེ་བྱེད་བྱ་བ་དེ་དཔེ་དགའ་བསུ་ཡོད་ཟེར་ནས་ཟེར་གི་ཡོད་རེད། ཡིན་ན་དཔེ་ང་ཚོའི་མིང་མ་འདོན་རོགས་བྱེད་ནས་ཟེར་གི་ཡོད། ད་གནས་ཚུལ་དེ་ག་རེ་ཟེར་ཤེས་མ་ཤེས་པའི་བཟོ་འདྲ་ཅིག་རེད་བ། ད་ག་རེ་ཟེར་ད་གང་ཅི་ཅིག་མགོ་སྐོར་བསྡད་པའི་བཟོ་འདྲ་ཅིག་སྔས་མ་ནས་ད་ལྟ་རྣམ་རྒྱལ་ཤཱསྟྲི་ཕེབས་པའི་ཁ་ཐུག་ཞུ་རྒྱུ་བྱུང་། ཡ་བྱས་མ་བྱས་འདྲ་ཆགས་པོ་བྱས་མ་བྱས་དོན་དག་རྡོག་རྡོག་དེ་སྐྱབས་མགོན་རིན་པོ་ཆེའི་ཞབས་ལ་ཐག་པ་བཏགས་ནས་ང་ཚོ་མར་འཐེན་ཡ་ཅིག་མ་གཏོགས་མི་འདུག་ལྷ་མོའི་ཚོགས་པའི་ལས་འགུལ་སྤེལ་ཡས་ལ་དངུལ་གྱི་ཐབས་ཤེས་ག་འདྲ་ཞིག་གནང་གི་ཡོད་རེད། ད་དངུལ་དེ་ད་ང་ཚོ་གི་ཐུན་མོང་འདི་འདི་བཙུགས་པའི་སྐབས་སུ་ལ་ད་ག་རེ་ཟེར་ན་ང་ཚོ་གི་ཚོགས་པ་ཁག་བཞི་གི་མཛད་བྱས་ཨ་ནི་སྒོར་མོ་འབུམ་རེ་རེ་ཡ་ཅིག་བསྡོམས་བྱས་བྱས་འདུག་སེ་བྱས་པ་རེད། ཚོགས་པ་ཁག་བཞི་དེ་ག་འདི་ག་འདི་རེད། ད་ཅིག་ག་རེ་ཟེར་ན་ང་རང་ཚོ་ཨུ་མ་ར་ཁང་ཚན་བྱས། འདུ་ཁང་ཁང་ཚན་བྱས། ཆ་འཕྲིན་པ་བྱས། ཨ་ནི་བ་གི་ལ་ཡ་བསྟན་ཁང་བྱས། མེན་གུ་ཏི་ལ་བསྟན་ཁང་ཟེར་གྱི་ཡོད་རེད། འོ་དེ་བཞི་དེ་ལ་འབུམ་རེ་རེ་ཡར་བསྡུ་བྱས་ནས་འགོ་བཙུགས་པ་རེད། ཨ་ནི་དེ་བཞི་ནི་ད་ག་རེ་ཟེར་ན་ང་རང་ཚོའི་ཅིག་སྒོར་མོ་10་15་དེ་འདྲའི་ཞལ་འདེབས་རྒྱག་མཁན་འདྲ་པོ་དང་སུ་ནང་ལོགས་ལ་ཡ་ད་ཅིག་ཁྲི་རྒྱག་མཁན་འདྲ་པོ་དང་སྟོང་རྒྱག་མཁན་འདྲ་པོ་དང་དེ་བྱས། ཨ་ནི་དེ་མ་འདང་པ་དེ་ད་ཅིག་སུ་སུ་སུ་ཚོགས་པ་ཁག་ལ་ཡ་བུ་ལོན་ལེན་བྱས་བྱས་བྱས་འདུག་སེ་ལེན་བྱས་བྱས་འདུག་སེ་བྱས་འདུག་སེ་བཏང་དགོས་རེད། ཅིག་སུ་སུ་སུ་གི་ཅིག་བླ་མ་ཁག་རེད། ཨ་ནི་དེ་ཚོ་ཅིག་གད་མོ་ཁག་རེད། དེ་ཚོ་གང་གང་གི་ད་ཅིག་སྒོར་མོ་ཁྲི་རེ་ཟིག་ར་ཅིག་ཁྲི་བཞི་ཟིག་ར་ལྔ་ཟིག་ར་དེ་འདྲ་འདྲ་འདྲ་ཅིག་ཅིག་ག་ས་ག་ལ་ཅིག་བྱས། ཨ་ནི་ང་རང་ཚོ་འདི་པ་ཞལ་འདོན་བྱེད་ཡ་སྐོར་ལ་ཡ་ད་ཅིག་དེ་དེ་ཡོང་གི་ཡོད་རེད་བ། ཨ་དེ་ཚོ་འདུག་སེ་གཏོང་གི་ཡོད་རེད། འདུག་སེ་གཏོང་ཡ་དེ་རེད། ཨ་ནི་གལ་སྲིད་བུ་ལོན་ཆེན་པོ་འདི་འདྲ་ཡོད་ན་ཨ་ནི་དེ་བུ་ལོན་དེ་ག་འདྲ་སེ་གསབ་ཐབས་གནང་གི་རེད་ཅེས། ད་བུ་ལོན་དེ་ག་རེ་ཟེར་ང་རང་ཚོའི་ཁ་སང་བར་ལམ་གཅིག་ལ་མི་བཏང་ཅིག་དེ་པ་ཆང་རྒྱག་ཁ་ར་གཏོང་དེ་འདྲ་ཅིག་བྱེད་དགོས་རེད། ཆང་ར་རྒྱག་རྒྱུ་དེ་པ་ཅིག་འཕྲོད་བསྟེན་འདྲ་པོ་བྱས་བྱས་ཕྱི་ཕྱི་ཁ་ནས་མ་ཕེབས་བྱས། ཨ་ནི་ཁ་ཤས་གྲོང་འཇུག་ར་བཏང་བྱས་འདུག་སེ་བྱས་བྱས་བྱེད་དགོས་རེད། ཨ་ནི་མང་པ་ན་ད་ཅིག་འདུག་སེ་འདུག་སེ་བྱས་བྱས་འབའ་སེ་ཡ་རེད་བ་ད། སེ་རྒྱུ་རེད་བ་ད། སུ་སུ་སུའི་ཚོགས་མི་ཚོ་ཡ་གདུང་དགོས་ཀྱི་ཡོད་ན་དེ་སེ་དགོས་བྱེད་དགོས་རེད་བ་ད། དེ་བོད་གཞུང་ནས་གནང་འདུག་གོ་མ་རེད་རེད་བ། ཅིག་ང་ཚོ་གནང་རོགས་ཟེར་ཞུ་ཡ་འདྲ་པོ་དེ་རེད་ཟེར་ཡིན་ན་གནང་འདུག་གོ་མ་རེད་བ་ད་དེ། དེ་དེ། ཕར་ཚུར་ཕེབས་ནས་དཔལ་འབྱོར་བསྡུ་རུབ་གནང་ཡ་འདི་ནང་ལ་ཡ་རྒྱ་མི་དང་ཐའེ་ཝན་ཚུད་ཀྱི་ཡོད་རེད་པས། དེ་དེ་ཚུད་ཀྱི་མ་རེད། དེ་ཚུད་ཡ་ཡོད་མ་རེད་བ། དེ་རྒྱ་མི་དེ་ང་ཚོ་འབྲེལ་བ་ཡོད་མ་རེད། ཐའེ་ཝན་ནས་འབྲེལ་བ་ཡོད་མ་རེད་བ། གལ་སྲིད་ཁོང་ཚོས་ཀྱིས་ང་ཚོས་སྤྲད་འོང་ལབ་རོགས་བྱས་ན། གལ་སྲིད་འོ་ད་དེ། ད་སྤྲད་འོང་མཁན་ད་མ་གཞི་ཡོད་སྲིད་འདུག་གོ་མ་རེད། མི་ཚོས་བཤད་བསྡད་ཡ་མ་གཏོགས་སྲིད་ད་སྤྲད་མཁན་ཡོད་ས་མ་རེད་དེ། དེ་སྤྲད་ན་འོ་དེ་འདྲ་མི་བོད་མི་ནི་རྡ་རམ་ས་ལ་འཛབ་པའི་ཧུ་ཆི་ཆི་བྱས་བྱས་ནས་སྲིད་འཛིན་དོན་གྲུབ་གཏོང་བ་ནི་བས་ཅི་དེའི་བར་དུ་དེ་ཚོ་གང་ལ་ཡ་ཐོན་བོད་སོག་ལས་ཁུངས་ཀྱི་དེ་ནས་དེ་ཚོགས་འདུ་ཚོགས་དེ་དབུ་འཛིན་ཅིག་ཁས་བྱས་བྱས་པས་བོད་གཞུང་རང་ལ་སྤྲད་རོགས་ཀྱི་སྲིད་དེ་དགོས་རེད་བ། བོད་གཞུང་ལ་སྤྲད་ཡ་མི་གཞན་དག་སྤྲད་འཇུག་དགོས་མ་རེད་ད། ཁྱི་སྨྱོན་པ་ཡིན་ནའི་བདག་པོ་ངོ་ཤེས་ཀྱི་རེད་ཟེར་བོད་པའི་གཏམ་དཔེ་ཅིག་ཡོད་རེད་པ། ཁོ་ནང་བཞིན་རེད། ང་ཚོ་ག་ཚོད་ཐབས་སྡུག་པ་ཡིན་ནའི་གལ་སྲིད་རྒྱ་མི་གི་དངོས་གནས་དྲང་གནས་ཅིག་ རྒྱ་མི་དང་ཐའེ་ཝན་གྱི་དངུལ་སྤྲད་དགོས་ལབ་པ་ཡིན་ནའི། ཁོ་ཚོ་དངུལ་སྤྲད་ཡ་དེ་ང་ཚོ་ལ་ཡག་ག་བྱས་ནས་སྤྲད་ཀྱི་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་སློང་ཡ་ཆེད་དུ་སྤྲད་ཀྱི་རེད་བ། ཀུན་སློང་འདི་འཁྱེར་ནས་སྤྲད་ཀྱི་རེད། བྱས་པ་ཙང་གལ་སྲིད་ཁོ་རང་ཚོས་སྤྲད་དགོས་ལབ་པ་ཡིན་ནའི་ང་ཚོ་ལེན་ཡག་གི་བསམ་བློ་ག་གེ་མེད། ད་ང་ཚོའི་རེ་བ་དང་བསམ་བློ་ག་རེ་ཡོད་རེད་ཟེར་ན། བོད་པའི་སྤྱི་ཚོགས་ནང་ལ་ད་ལྟ་དགོས་ཡ་དེ་ག་རེ་རེད། རྡོག་རྩ་གཅིག་སྒྲིལ་རེད། དེ་ལས་འགན་ལྟེ་བ་དེ་ག་པར་ཡོད་རེད། བོད་གཞུང་ལ་ཡོད་རེད། རྡོག་རྩ་གཅིག་སྒྲིལ་བཟོ་ཡ་དེ། མི་མང་གིས་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་ནའི་ཁོ་བྱེད་ཀྱི་རེད། བོད་གཞུང་ག་རེ་བཤད་ནའི་ཁོ་བྱེད་ཀྱི་རེད། ང་ཚོ་གི་བོད་པའི་སྤྱི་ཚོགས་ནང་རྡོག་རྩ་གཅིག་སྒྲིལ་བྱུང་ན་བསམ། ང་ཚོ་ད་རེ་བ་རྒྱག་ཡ་དང་དགོས་ཡ་ལྟེ་བ་འདི་རེད། གནས་ཚུལ་དེ་བེད་སྤྱོད་ལོག་པ་བཏང་ནས་སྤྱི་ཚོགས་ནང་ལ་ཡ་དཀྲུག་ཤིང་བརྒྱབ། བདེ་འཇགས་མེད་པ་བཟོས། གོང་ས་མཆོག་ལ་ཡ་མཚན་སྨད་ཞུས་བྱེད་མཁན་རྒྱ་མི་ཡིན་ནའི་རེད། དབྱིན་ཇིའི་མགོ་སེར་ཡིན་ནའི་རེད། ང་རང་ཚོ་བོད་པ་ཡིན་ནའི་རེད། བོད་མི་རིགས་དང་སོ་སོའི་རྒྱལ་ཁབ་ལ་ཡ་ཞེན་ཁོག་ཡོད་པའི་གི་བོད་པ་ཞིག་ཡིན་ན། ནང་ཁུལ་གྱི་བསམ་ཚུལ་མ་མཐུན་པ་ཡིན་ནའི། དེ་ཚོ་གྲས་ལ་ཡ་གདོང་ལེན་བྱེད་ཡས་ང་ཚོ་ཚང་མའི་གི་ལས་འགན་རེད། གལ་སྲིད་དེ་ང་ཚོས་མ་བྱས་པ་ཡིན་ན། ང་ཚོའི་ཆོས་རིག་གཞུང་དང་མི་རིགས་ཡང་བྱས་ནས་ནང་ཁུལ་གྱི་རྩོད་རྙོག་ནས་མེད་པ་ཆགས་མི་སྲིད་པ་མ་རེད། སྤྱི་ཚོགས་ཀྱི་གནས་ཚུལ་མང་ཚོགས་ཀྱིས་གསལ་པོ་མཁྱེན་ཐབས་དང་། དེའི་ཐོག་བགྲོ་གླེང་བྱུང་ཐབས་ང་ཚོས་ད་བར་འབད་བརྩོན་ཞུས་པ་ཡིན། ད་དུང་ཡང་དེའི་ཐོག་ཡར་རྒྱས་བཏང་ཡས་དགོངས་འཆར་ཡོད་ན་ང་ཚོ་གསུང་རོགས་གནང་། སྤྱི་ཚོགས་ཀྱི་གསར་འགྱུར་བརྒྱུད་ལམ་ཡར་རྒྱས་བྱུང་བ་ཡིན་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་ཡོད་པ་ནི་བརྗོད་མི་དགོས་པ་རེད། བོད་རྒྱལ་ལོ།